བཀྲ་ཤིས་བདེ་ལེགས། དེ་ནི་ང་ཚོས་དབྱིན་སྐད་འདི་གི་ནང་ལོགས་ལ་ཚིག་གམ་ཚིག་དུམ་གང་རུང་ཞིག་ལ་ཁྱེད་རང་གི་ཟིན་ཐོ་འདྲ་བོ་དེ་འདྲ་བྲིས་ཡོད་ན། ཚིག་དེའི་སྐོར་ལ་ཡང་ག་རེ་ཟེར་དགོས་རེད་ད། ཁོ་གི་ཅིག་གནས་ཚུལ་འདྲ་བོ་མང་བ་ཅིག་མཁོ་སྤྲོད་བྱེད་སྙིང་བྲོ་གི་ཡོད་ན་ཨང་དེ་ཡང་བྲི་ཡ་ཡོད་རེད་ཞུ་ཡ་ཡིན། ད་ལྟ་ང་ཚོ་འདི་ལ་འདི་ལ་འགྲོ་རོགས། དེ་ནས་ང་ཚོ་གི་དེ་སྒང་ལ་ཕྱིན་ནས། དེ་ནས་ང་ཚོ་གི་སྒོ་གསུམ་ནས་དེ་བཙལ་བྱ་བ་ར། སྒོ་གསུམ། དེ་ནང་འགྲིག་མི་འདུག་དེ་འདུག་ཨ། དེ་ནས་སྒོ་གསུམ་ལས་དེ་དེ་འདུག་ཨ་ནི་དེ་གི་དེ་ལ་དེ་ལས་ཀྱི་འདི་དེ་སྒང་ལ་ནས་དགོས་ཡོད་རེད། དེ་སྒང་ལ་ནས་དེ་ནས་སྒོ་གསུམ་རེད། ནས་སྒོ་གསུམ་དེ་ཚིག་ག་རེ་རེད་ལབ་ཡིན་ན་མིང་ཚིག་རེད་ལབ་བྱེད་དགོས་ར། ཁོ་བསྡུས་ཚིག་འདྲ་བོ་ཅིག་རེད་བ། དེ་ནས་འདི་ཡ་རྟགས་རྒྱབ། དེ་ཡ་རྟགས་རྒྱབ། དེ་ནས་སྒོ་གསུམ་ལབ་ན་ག་རེ་ལབ་ཟེར་ན། ལུས་ངག་ཡིད་གསུམ་ལ་ཟེར། ནས་ཚིག་གི་ཡོང་ཁུངས་དེ་ག་རེ་རེད་ན། ཡོང་ཁུངས་ད་དམིགས་བསལ་གྱི་ད་སྒོ་གསུམ་ལབ་ཡ་དེ་དམིགས་བསལ་ངས་འདི་ལ་དཔེ་མཚོན་ཙམ་ཅིག་ཞུ་ན་ཁོ་ནང་ཆོས་ཀྱི་ཚིག་རེད་ཟེར་གྱི། ནང་ཆོས་ཀྱི་ཚིག་རེད་ཟེར། ནང་ཆོས་ར་བོ་བྲིས། དེ་དང་འབྲེལ་བ་ཡོད་པའི་ཡང་ཁྱེད་རང་གི་ས་མང་བ་བྲིས་དགོས་ན་དེ་རྒྱ་ཡིག་ཡང་མཉམ་དུ་བྲིས་ན་འགྲིག་གི་འདུག་རྒྱ་ཡིག་ཡང་དེ་ཡང་འོག་ལ་མཉམ་དུ་ཡང་ཁྱེད་རང་གི་ཚིག་དེ་གི་འདི་ག་རེ་ཡིན་མིན། ཚིག་དེ་གི་ཨ་ནི་ཁོ་གི་རིགས་དེ་ག་རེ་ཡིན་མིན། དེ་ནས་འདི་གཉིས་སྒང་ལ་བྲིས། འདི་གི་ནང་ལོགས་རྒྱ་ཡིག་གི་སོ་སོ་གི་དེ་བྲིས་བཞག་ན་འགྲིག་གོ་ར། ད་དེ་བྲིས་ཚར་བ་དང་ནི་ངས་འདི་ཆུང་རུ་བཏང་བཞག་ཡོད་ར། ཆེན་པོ་ཞེ་པོ་ཅིག་ད་མཐོང་གི་མི་འདུག་ནི་འདི་ལ་འགྲོ་ད་ནི་ཉར་ཚགས་བྱེད་རོགས་བྱེད་ཟེར་གྱི་ཡོད་རེད། དེ་ནས་དེ་ཉར་ཚགས་བྱེད། ཉར་ཚགས་བྱེད་ཚར་བ་ཁོ་ཉར་ཚགས་བྱས་ཚར་འདུག་ལབ་གི་འདུག་ཨ། འདི་ཕྱིར་བཏང་བྱས། འོ་འདུག་སེ་བྱས་ནས་ནི་ད་གིན་ང་ཚོ་གི་བྲིས་རྒྱུ་གི་གནས་ཚུལ་ཚང་མ་ཉར་ཚགས་བྱས་བཞག་ཡོད་རེད་ཞུ་ཡ་ཡིན།